with egg, you know? All right, སང་ལ། Yes. ད་དེ་ངེད་ཀྱི་དེ་ཞིག་ཏོ་དེ་ལྟ་རོགས་བྱེད། ད་དེ་ངེད་ཀྱི་ཨ་མ་ལགས་བཟོས་ཡིན། Very, very tasty. ཨ་མ་ལགས་ལ་དེ་བཟོས་ཡིན། ཨ་མ་དེ་ག་རེ། This, you know, kimbap. Kimbap. ཨ་མ་དེ་ག་རེ་རེད། Kimbap. Veg kimbap. Veg with egg. Egg kimbap. Veg with egg. Egg kimbap. Just like me, you know. ད་དེ་ངེད་ཀྱི་ཨ་མ་ལགས། Thank you so much. Kimbap ཟེར་གོ་ར། Veg kimbap, chicken kimbap ཟེར་གོ་ར། ཨ་མ་ཤ་ཟ་གོ་མ་རེད། ངའི་ཨ་མ་ལགས་ལ་ཡིན། ངེད་ཀྱི་veg kimbap ཅིག་བཟོ་གོ་ལབ་པ། Especially. ཨ་ནི་ངའི་egg སྒོ་ང་བཟོས་ཤིང་ད་སྒོ་ང་ཞིག egg kimbap། Egg kimbap. ལྗང་གུ་དང་ལྗང་གུ་དེ་ག་རེ་རེད། Wow. པ་ལགས། Just like me. ད་དེ་ཟ་དུ་ད་ཨ་མ་ཚང་མ་ཟ་ཉོ་ཡོད་མ་རེད། ཨ་མ་ངའི་ལག་པ་བཟོ་རྒྱུ་ཟ་ཉོ་ཡོད་མ་རེད། ཡ་ཧ་ད་ཨ་མ་ཟ་ཉོ་མང་པོ་ཞིག་དཔེ་མང་པོ། ངའི་ལག་པ་བཟོ་རྒྱུ་ལ། ཅིམ་པག་དེ་ད་དང་པོ། ངའི་བཟོ་རྒྱུ་ལ། རང་ཁ་ལག་མང་པོ་བཟོ་ས་ཡིན་པ་ཡ། ཡ། Now. ཨ་མ་ཊྲའི་བྱེད་ཆོག Now. དེ། ཀོ་ཙི་གི་ཀོ་ཙི། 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 ཀོ་ཕི། ཨེ་མེ། ཀོ་ཙི་ཀོ་ཙི། ཨ་ལེ། ཀོ་ཕི་ལོ་ཤོ། ཀོ་ཙི། ཀོ་ཙི། I know, yeah. ཏོ་ཤི་ར། This one. ཨོ་དེ་ཁྱེར་ཤོག Yeah. འདི་རེད། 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 འདི་དེ་མོ། ང་རང་མ་དེ་དེ་དང་། Wow, today is I'm, you know, today is I'm this, what is this, yeah? What is this, yeah? This is, wow. ཨ་མ་ཀིམ་བབ་ཟེར་ད། Wow. ད་བླ་མ་ཇོ་ཤར་གྱི་ཕག་མོ་མཁའ་ལ་སྒྲོལ་བྱེད་མ་སྒྲོལ་མ་ཡུམ་ལ་མཆོད་པ་བ་དེར་སྒྲོལ་མ་ལ་ག་རེ་ཕུལ་གི་འདུག་བསམ་གྱི་ཡོད་ད། དེར་སྒྲོལ་མ་ལགས་ལ་ག་རེ་ཕུལ་གི་ཡིན་ན་བསམ་མི་བྱ། ཅིམ་བག་དེ་ཅིམ་བག་ཝའོ་སྒྲོལ་མ་ལགས། དེ་ལས། དེ། That is pak. This is the chin pak, pin pak, you know, just like me, yeah. This pak. Thank you so much, my smart boy. Very, very heartful. Thank you so much, especially for me, yeah. ག་འདྲ་འདུག་ག་འདྲ་འདུག་དྲང་པོ་སོ་རྒྱག་ཅིག་དང་བྲོ་བ་ཉུང་ཅིག་དང་། ཨ་མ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 ། ཝའོ། ཞིམ་རེད། ཨ་ཧ་ཧ། དེ་ཁ་སང་ནས་ང་ཚོ་ཀིམ་པ་བཙོང་གི་ཡོད་ད། ཁྱེད་རང་ཚོ་ངའི་ཡུ་ཊུབ་ལྟ་མཁན་ཧ་གོ་ར། ཨ་ནི་ཁ་སང་བཟོས་འདུག་དེ་ཟ་མཁན་མང་པོ་སླེབས་འདུག་ར། ང་ཚོ་གང་ཟག་ཐེང་ཀིའུ། ཨ་ནི་ཅི་ཀེན་གོ་ཅུང་ཅང་ཀོ་རེན་ཅི་ཀེན་ལ་འདི་པའི་ངས་བཟོ་གི་ཡོད་ར། ཨ་ནི་པན་ཌ་མོག་མོག་ཨ་ནི་ཆའོ་མིན་དེ་ཡོད་ད། དེ་རིང་ངའི་ཨ་མ་ལགས་དེ་ནམ་ཁ་སང་ནས་བཟོས་འདུག་གོ་ར། དེ་རིང་ཨ་མ་ཅེས་ཟ་ཡོད་མ་རེད། ཡང་ཅེས་བྷི་རེག་ལ་སོ། དེ་རིང་བྷི་རེག་སྟོང་པ་ཡིན་དུས་དེ་རིང་ངེད་ཀྱིས་བཟོས་ཡིན་པ། ད་ལྟ་ཏིས་ཅི་ནས་ཡང་སྟོང་པ་དང་མར་ཏིས་ཅི་ནས་ཨོ་ཌར་ད་སླེབས་ས། ག་ཡ་མ་རེད་ད། ཡ། ཡོད་མ། ག་རེ་རེད། ཨ་ནི་སབ་སི་ཀ་རའིབ་ཚང་མ་ལོག་ལ་ཨ་ནི་ཞལ་ཁ་ཕེ་རོ་ནང་ཨ་ནི་ཁ་ཚ་པའི་མོ་སླེབས་ས། སླེབས་ས། ཕྱི་རྒྱལ་བ་ལ་མང་པོ་དཔེ་སླེབས་སོང་། ཚང་མ་ལ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། Thank you so much ཚང་མ་ལ། ཨ་ནི་ང་ཚོ་པར་རྒྱག་ས། གཅིག་ས། ང་ཚོ་ཅིག་དེ་གཞས་བཏང་ངེས་རེབ་བཏང་ངེས། འོན་ཏེ་ག་ནས་རེད། དེང་ག་ཅོན་ད་ར་ནས། སླེབས་སོང་མང་པོ་སླེབས། སབ་སི་ཀ་རའི་བར་མང་པོ། ག་ནས་རེད། ག་ནས་རེད། སབ་སི་ཀ་རའི་བར་སླེབས་སོང་། སླེབས་ས། སབ་སི་ཀ་རའི་བར་མང་པོ་སླེབས་ས། ཞིམ་པོ་རེད། ཞིམ་པོ་ད། ཝེཇ་ཀིམ་བབ་ར་དེ་ཝེཇ་ཀིམ་བབ། ཨེག་ཀིམ་བབ། ཨེག་ཨེག་ཝེཇ་ཨེག་ཝེཇ། ད་ཨེག་ཝེཇ་རོ་རོ། Veg with egg. ཀིམ་པ། ཀིམ་པ། རེད། ཊེསི་ཊི། ཁོ་ཊ་རའི་བྱེད་ལ། ཊེསི་ཊི། ཊ་རའི་བྱེད་ཟེར་ད། Try, try, smart boy. You all are tasty with me. ཕིམ་པ། ག་རེ་འདི། ཅིམ་པ། ཅིམ་པ། ད་དེ་མིང་བ་ལ་ཞིག་མི་འདུག་ཨ། ཨེག་ཀིམ་བབ། ཨེག་ཨེག་ཨེག་ཀིམ་བབ། ཕིམ་པ། ཨེག་ཀིམ་བབ་རོ། ཨེག་ཀིམ་བབ། རེད། ཡག་པོ་དང་། དེ། ཝའོ། མང་པོ་མང་པོ་ཞུ་དགོས། ང་དེ་ས་ར་སུ་དྲན་ལ་གས། དཔའ་མོ་དྲན། ཟ་དགོས། ང་དཔའ་མོ་དྲན་ཟེར་འདི་ས་ར། དཔའ་མོ་ཁ་ཆུ་འཁོར་དེ་ཡོད་རེད། ད་མང་པོ་དེ་ཤིང་གོ་རེད་ད། མང་པོ་དེ་བཟོས་ཤིང་གོ་རེད། ཝའོ། ད་དེ་ཆ་མ་ཚང་གི་དེ་ཚོ་ལ་ཡག་པོ་འདུག་ཨ། ཝེཇ་འགྲོ་ཡིན་ན་ཡང་ཝེཇ་ག་ཅིག་པི་ཡོད་ར། ཅི་ཀིན་ཡིན་ན་འདི་ན་ཅི་ཀིན་འགྲོ་ཡོད་རེད། ཁྲི་སི་པི་ཅི་ཀིན་ཡིན་ན་ཁྲི་སི་པི་ཅི་ཀིན། ཀིམ་བབ་ད་མང་པོ་པི་ཡོད་རེད་ད། སྟོན་ས་དེ། སྟོན་མ་རེད་ད། མཉམ་དུ་འདི་ཕྱིན་ཟེར། ཨ་ལ། དེ་རེད་དེ་ཨ་མ་དེ་ཀིམ་བབ་ཟ་དུས་ག་ལ་དེ་ཀོ་རི་ཡན་སེ་ཊིང་ག་ལ་དེ་ཡོད་ད། དེ་ཟ་ད་ང་། ད་དེ་རིང་ལྷོད་ལྷོད་འགྲོ་དེ་ར་སྐུ་ཞིག་རེད། ད་ལྟ་ཡང་པན་ཌ་མོག་མོག་གཅིག་ཨ་ནི། What is this? Yeah. Hey. What is ད་ང་ཚོ་ཆུ་ཚོད་ག་ཚོད་དང་དྲན་པ་ཆུ་ཚོད་ཆ་ཚང་སོང་། ཆུ་ཚོད་9་ཟིན་འགྲོ་འདུག 9 o'clock. Look at this. འདི་ལྟ་འདི་ག་འདྲ་སྐྱེས་ས། ཆུ་ཚོད་དེ་ག་འདྲ་ལས་ཤི། ཨ་ནི་ཀོ་ཧྥི་ཞིམ་པོ་དཔེ་ཡོད་ང་ཚོ། ཀོ་ཧྥི་ཡག་པོ་ད། ཨོ། གྲོད་པ་ཅིག་དེ་ཀིམ་ཅི་ཡོད་ཀིམ་ཅི། ཀིམ་ཅི་ཀིམ་ཅི་ད་ལྟ་ཨ་མར་སྤྲད་གྲོད་པ་ཅིག་དེ་ཀིམ་ཅི་ཀིམ་ཅི། ད་ཟ་ཟ་སོང་། ཞིམ་པ། ཀིམ་བབ། དེ་རིང་ལ་ཀིམ་ཅི་བཞག་རོགས་སྨྱོན་པ་རེད་ལ། ད་ང་པན་ཌ་མོག་མོག་ཅིག་བཟོ་དགོས་ཡོད། ཨ་ནི་ཅི་ཀིན་ཀོ་རི་ཡན་གོ་ཅུང་ཅང་ཅི་ཀིན་ཀོ་རི་ཡན་བཟོ་དགོས་ཡོད་ར། ཨོ་ཌར་རེད་ཀུན་དགའ་གི། ཁ་ས་ཟ་ས་རེད་གོ་ནི་ང་ཞིམ་པོ་འདུག་ལ་ཟ། འོ་འདི་རེད་ཚང་མ་ལོ། ཚང་མ་ལོ་བདེ་བོ་ཡིན་གྱི་རེད། ཨ་ནི་ཚང་མ་ལོ་སྐྱིད་པོ་ཞིག་བསྡད་ད་སྐར་མ་9་ཆགས་སོང་། བི་ཌིའོ་དེ་རིང་ཁ་ལོ་རེད། ད་ལྟ་ཏིས་ཅིག་དུས་ཚོད་རག་སོང་གོ་དུས་བཟོས་ཡོད་ར། དེ་རིང་གཅིག་ལ་ཡང་སབ་སི་ཀ་རའི་བར་མང་པོ་ཞེ་པོ་ཅིག་སླེབས་སོང་། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you so much. ཚང་མ་ཐུག་པ་སླེབས་འདུག་ཨ་ནི་ཟ་བཏུང་ཅིག་འགྲོ་འདུག་ར། ཨ་ནི་བིལ་ལེ་ཨ་བུ་ཀེ་ཧྥེ་ལ་འགྲོ་གི་ལ་དེ་མང་པོ་ཞིག་འཚོལ་གྱི་ཡོད་ས་རེད་ཡ། ད་ལྟ་སླེབས་འོང་གི་འདུག་ར་ཁོང་ཚོ། གཅིག་ད་ཡང་ངའི་ལོ་ཀེ་ཤན་དེ་ཨེག་ཛེག་ཊི་ལི་ནས་བད་ཁོ་རང་དེ་དེ་སར་ཡོད་ལ་ནས་ངའི་ཕྱི་ལོགས་སླེབས་ཀྱི་དུས་ཚོད་ཧ་གོ་མ་ར་གོ་བ་སུ་ཡོད་མེད། སྐད་ཆ་དྲིས་ནས་སླེབས་འོང་གི་འདུག་ར། ཨ་ནི་ཚང་མ་སླེབས་ཡོད་ནས་ང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you so much. ད་དེ་འགྲོ་རེད། ད་ང་འགྲོ་ཡིན་ན་ད་ང་རང་རང་ཤེཕ་ཆགས་བསྡད་ཡོད་རེད་ཡ། ང་རང་ང་ཚོ་ཀེ་ཧྥེ་ནང་ལོགས་ལ་ང་ཁ་ལག་བཟོ་ཀོ་རི་ཡན་ཁ་ལག་བཟོ་ངེས། ཨ་ནི་པན་ཌ་མོག་མོག་ལ་ནི་ད་འདི་ཚོ་ང་ཚོ་ང་བཟོ་གི་ཡོད་ཡ། ང་རང་རང་གིས་བཟོ་གི་ཡོད། ཨ་ནི་ཕེ་རོ་བྱེད་རོགས། ཨ་ནི་ངེད་ཀྱི་ལག་པ་གི་ད་ཁ་ལག་ཅིག་བཟོ་གོ་རོགས། ཁྱོད་རང་ཚོ་ཞིམ་པོ་བྱུང་གི་ཡོད་རེ་བ་ཡོད། བྱུང་གི་རེད་བསམ་གི་འདུག་ཨ་ནི་མི་མང་པོ་ཅིག་ཞིམ་པོ་འདུག་ལབ་ཡི་འདུག་ལ། གང་མང་ཕེ་རོ་བྱེད། ཨ་ནི་ཁྱོད་རང་ཚོ་ང་ཡུ་ཊུབ་གཅིག་པུ་མཐོང་འདུག་གོ་ར། ད་ཡང་ངེད་ཀྱི་ཁ་ལག་བཟོས་བྱས་ཡང་ཅིག་ཟ་ད་ཡང་ཞིམ་པོ་དཔེ་ཡོད་ད། འོ་དེ་འདྲ་རེད། ཡ་ཚང་མ་ལོ་དཀའ་ལས་རྒྱག་མཁན་གང་ཚོ་ལོ་ནི་དཀའ་ལས་མུ་མཐུད་རྒྱག་རོགས་བྱེད་རོགས། ཨ་ནི་ཨ་གེ་བ་རོ་ལེ་ད་ག་ལེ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 ། སྦྱང་ཡ་དེ་ཚོ་སྦྱང་། ཤེས་ཀྱི་རེད། མང་པོ་ཅིག་ཡོད་ར། ཡོད་དེ་ཚོ་བྱེད་རོགས་བྱེད་རོགས། ཨ་ནི་མུ་མཐུད་ཨ་ནི་སེམས་པ་བཟང་པོ་བྱེད་རོགས་བྱེད། མི་ལ་ཕན་ཐོགས་རོགས་བྱེད། ཨ་ནི་སྐྱིད་པོ་ཞིག་བསྡད་རོགས་བྱེད། ཕ་མ་ལ་ཡག་པོ་བྱེད་རོགས་བྱེད། མ་རེད་ཚང་མ་ལོ། འོ་དེ་འདྲ་རེད། ཡ་ཡ་ད་སྐར་མ་11་ཆགས་འགྲོ་འདུག་ཚང་མ་ལོ། Thank you for watching. ཨ་ནི་བི་ཌི་ཡོ་ད་རྗེས་ལ་འདི་ཟླ་བ་འདི་ནང་ནས་གང་མང་པོ་བླུག་ཡ་གི་ཊ་རའི་བྱེད་རོགས། ད་ལྟ་ང་ཚོ་ཕར་ཚུར་ཀ་ནེག་བྱ་ཞིག་ཡོད། ད་ཁ་སང་འདི་བ་འདི་ཞེ་དྲག་ཞེ་དྲག་བླུག་ཐུབ་མ་སོང་། ཨ་ལེ་མང་མང་བཏང་གིན་ད་ར། ཨ་ནི་སི་ཊེ་ཊུན། བིལ་ལེ་བ་ཡིན་ན་ཨ་བུ་ཀེ་ཧྥེ་ལ་ཡོང་རོགས་བྱེད། ཀིམ་བབ་པན་ཌ་མོག་མོག་ཀིམ་བབ་ཚང་མ་ཡོད་རེད། ད་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ཅིས་ཀིམ་བབ་ད་མང་པོ་ཅིག་ཡོད་རེད། ཚང་མ་ཡོད་ད། ཨ་ནི་པན་ཌ་མོག་མོག་ཨ་ནི་ཀོ་ཧྥི་དེ། ཀོ་ཧྥི་སྣ་ཁ་མང་པོ་ཡོད་རེད། ཀོལ་ཌི་ཀོ་ཧྥི། ཨའིས་ལ་ཊེ། མ་ཁི་ཨ་ཊོ། ཨེགས་པི་རེ་སོ། ཨ་ནི་གཅིག་གི་མོག་ཊེལ་ཡོད་ར། མོག་ཊེལ་གང་ས་ཡོད་རེད། མོ་ཧི་ཊོ། You know, peach iced tea, lemon iced tea, so many, so many. ཨ་ནི་ཤེག་སི་ཡོད་རེད། མང་པོ་ཞེ་ཅིག་ཡོད་རེད། ད་འོ་དེ་གང་ས་ཁྱོད་ཚོ་དེ་སླེབས་ན་ཧ་གོ་རེད་ར། དམིགས་བསལ་ང་ཚོ་ལ་ཀེག་ཡོད་རེད། ཀེག་ཞིམ་པོ་ཞེ་ཡོད། ད་ཡ་ཁྱོད་ཚོ་ཀེག་ཅིག་ཟ་ར་བར་བར་ཟ་མི་འཕྲོད་དེ་འདྲ་རེད། ཡ་ཚང་མ་bye bye, take care. ཚེ་རིང་ཚང་མ།